དྲ་རྒྱའི་བརྒྱུད་ལམ་ཐོག་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དམིགས་བསལ་གྱིས་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཉེ་འཁོར་ལ་བཞུགས་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་དང་། ད་ག་ནང་བཞིན་གྱི་ཧི་མ་ལ་ཡའི་གི་གྲོགས་པོ་གྲོགས་མོ་ལྷན་པ་ལྷན་རྒྱས་ལ་གསལ་བསྒྲགས་ཞུ་ཡ་ཞིག་ལ། ས་གནས་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ། ལོ་རྒྱུས་ལྡན་པའི་རང་བཞིན་གྱི་སྟོད་མངའ་རིས་སྐོར་གསུམ་དར་ཆེན་སྒོར་གཞས་འགྲན་ཚོགས་གནང་ཡ་དེ། ཀརྨ་ཐེག་གསུམ་ཆོས་གླིང་ནིའུ་ཇར་སི་ལ་སྤྱི་ཟླ་6་པའི་ཚེས་11་རེས་གཟའ་ཉི་མ་ལ་ཐུགས་གཏན་འཁེལ་ཡོད། སྐལ་པ་བཟང་བ་ཞིག་ལ་ས་སྐྱའི་གཙུག་རྒྱན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱང་ཡ་དང་། མང་ཚོགས་ལ་ཡང་བཀའ་བསྒོ་བཀའ་དབང་མཇལ་ཁ་བཀའ་དྲིན་སྩལ་ཡ་རེད། དེ་སྲིད་ཀྱི་དད་ལྡན་སེར་སྐྱ་མང་ཚོགས་གང་མང་མཉམ་ཞུགས་ཡོང་བའི་རེ་བ་དང་འབོད་སྐུལ་མཉམ་དུ་ལ། ཚོགས་པའི་ངོས་ནས་ཀྱང་སྤྱི་སྤྱོད་རླངས་འཁོར་གོ་སྒྲིག་ཞུ་གི་ཡོད། འཕྲལ་དུ་འབྲེལ་ཡོད་རྒྱུན་ལས་ཡང་འབྲེལ་བ་གནང་རོགས་ཡོང་བ་ཞུ། ཚང་མ་ལ་མཇལ་བའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཐུགས་རྗེ་ཆེ། Hello everyone. Regional Ngari Association of New York and New Jersey is extremely honored to announce that we were hosting a historic event called Ngari Darjing Kusheng, which is going to be held in Karma Thegsum Choling, New Jersey, on June 11, Sunday, 2023. This special auspicious event is blessed by His Holiness Sakya Trizin Gongma Rinpoche Mchog, and going to give an initiation and private audience to the public. So save the date and join with us. Thank you very much.